འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས། དེ་ནས་བེ་ལ་རུ་སི་ལ་ཡ་རྒྱལ་ཁབ་ཅིག་ཡོད་རེད་པ། ད་དེའི་གི་རླངས་འཁོར་ད་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་ཕོག་ནས་དེའི་ད་ལྟ་ད་རྙོག་དྲ་ཆེན་པོ་ར་ཅིག་ཆོད་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་བེ་ལ་རུ་སི་ཟེར་ཡ་རྒྱལ་ཁབ་འདིའི་གི་རླངས་འཁོར་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ནི་ད་ལྟ་བེ་ལ་རུ་སི་ཟེར་ཡ་འདིའི་གི་ད་སློབ་གྲྭ་གི་སྤུ་གུ་དེ་འདྲས་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་ཟེར་གི་རེད་པ། གང་ལྟར་དེ་འདྲའི་ཁུར་བསྡད་མཁན་ཅིག་དེ་བེ་ལ་རུ་སི་ནས་ཕར་དེ་ནང་ནས་ར་ཤི་ཡ་གི་ས་ཆ། ར་ཤི་ཡ་གི་ས་ཆ་འདི་གི་མིང་ལ་བྷི་ཡང་སིག་ལབ་ཀྱི་འདུག་པ། ད་དེ་ནང་སླེབས་ཡོང་དུས་ནི་ད་ལྟ་རླངས་འཁོར་འདི་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤག་ད་རླངས་འཁོར་ཟེར་དུས་ཙམ་པ་རླངས་འཁོར་རིགས་མི་འདྲ་མི་འདྲ་དེ་འདྲ་ཡིན་ནི་རེད། ད་དེ་འདྲ་ཡིན་ནའང་ང་ཚོ་ནམ་རྒྱུན་བཤད་དེ་སྤྱི་སྤྱོད་རླངས་འཁོར་འདྲ་ཟེར་ཏེ་བྷ་སི་ལབ་བསྡད་ཀྱི་འདུག་པ། ད་གང་ལྟར་དེ་འདྲའི་སློབ་གྲྭ་གི་རླངས་འཁོར་དེ་འདྲ་ཅིག་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ལས་དྲག་རྒོལ་བྱེད་ས་དེ་ར་ཤི་ཡ་གི་ས་ཆ་ལ་བྱས་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དྲག་རྒོལ་བྱེད་ཡ་གི་མཚོན་ཆ་དེ་འདྲ་ཡིན་ན་འཕུར་གྲུ་དེ་འདྲ་ཅིག་གིས་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཤེས་རྟོགས་བྱུང་བ་ལ་བལྟས་པ་ཡིན་ན། དྲག་རྒོལ་བྱས་ནས་དེ་ནང་ལོགས་ལ་ཡོད་པའི་གི་ད་སྤུ་གུ་ཚོ་ལ་ལྟ་མཁན་ཡིན་ན་རེད། གང་ལྟར་སྤྱི་མི་དེ་འདྲ་ཞིག་བསད་ཡོད་པ་དང་། དེ་ནས་སྤུ་གུ་མང་པོ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་སྤུ་གུ་འགའ་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ནས་ད་ལྟ་ད་ར་ཤི་ཡ་གི་སྨན་ཁང་དེ་འདྲ་ནང་ལོགས་ལ་སྨན་བཅོས་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ལ་བེ་ལ་རུ་སི་གི་ད་ལྟ་སྲིད་འཛིན་ཡིན་པ་བཤད་བསྡད་པའི་ཨ་ལེག་ཛན་ཌར་ལུ་ཁ་ཤེན་ཁོ་ལབ་ཡ་ཁོ་གིས་དམིགས་བསལ་ཁོ་རང་ཚོ་གི་དམག་དཔོན་དེ་དང་ཚོགས་འདུ་བསྐོངས་ནས། དེ་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ད་སྐད་ཆ་བཤད་པ་འདི་ནང་ལོགས་ནས་གཙོ་བོ་དེ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གནས་ཚུལ་དེ་འདྲས་བྱུང་ཡོང་དུས་དེའི་གི་རང་བཞིན་གྱི་རྒྱལ་ཁབ་ལ་ད་དོ་ཕོག་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཡོང་དུས། དེ་ནས་ད་ལྟ་གི་ཞིབ་འཇུག་ཁྲོད་ནས་བལྟས་པ་ཡིན་ན། དེ་ནས་འཕུར་གྲུ་དེ་ཨ་ནི་ཁུངས་ཅིག་ཡོད་རེད་པ། ད་འཕུར་གྲུ་རྒྱལ་ཁབ་འདྲ་ཡིན་ན་ད་རྒྱལ་ཁབ་སུ་གིས་བཟོས་མེད་ཀྱི་འདིའི་གི་ཁུངས་དེ་ད་འཛམ་གླིང་ནང་ལ་མཚོན་ཆ་འདྲ་མི་འདྲ་བཟོ་དུས་མཚོན་ཆ་བཟོ་མཁན་གྱི་མ་རྩ་ཨ་མ་འདྲ་རྒྱལ་ཁབ་སུ་ཡིན་མིན་དེ་འདྲ་གི་ཁོ་རང་ཚོ་ཡང་ལྟ་དང་དེ་འདྲ་ཡོད་དེ་ལ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བལྟ་འོང་དུས་ད་ལྟ་གི་འཕུར་གྲུ་དེ་ཨ་ནི་ཡུ་ཁུ་རེན་གྱི་བཟོས་འཇོག་ཨ་ནི་འཕུར་གྲུ་དེ་གི་ཁུངས་ཡིན་ན་ཡུ་ཁུ་རེན་ཡིན་པ་དེ་འདྲ་གི་ར་སྤྲོད་བྱུང་ཡོད་ཚུལ་ཟེར་གི་རེད་པ། གང་ལྟར་སྐད་ཆ་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ཡིན་པ་ཡིན་ནའི་ཁོ་གི་སྐད་ཆ་བཤད་འཇོག་ནང་ལོགས་ལས་ཨ་ནི་ཡུ་ཁུ་རེན་མཐའ་གཅིག་ཏུ་ཡིན་པ་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱི་འཕུར་གྲུ་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཉོ་གི་ཡོད་པའི་གི་ཁོ་རང་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་དེ་ལ་ལྟ་འོང་དུས་ཁོ་རང་གི་བརྒྱ་ཆ་100་ནས་100་ཐམ་པ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པ་བཤད་གི་མེད་པ། ཡིན་པ་ཡིན་ནའི་འཕུར་གྲུ་དེ་འབྱུང་ཁུངས་དེ་འདྲ་ཡིན་ན་ཡུ་ཁུ་རེན་ཡིན་ཚུལ་བཤད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་རུང་དེ་ལ་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་གཞན་པ་ལ་བརྟེན་མ་དགོས་པ་བྱས་ཁོ་རང་ཚོ་རང་ཉིད་ངོས་ནས་མཐིལ་ཕྱིན་པ་རྩད་གཅོད་བྱེད་རྒྱུ་དེ་གནད་འགག་ཡིན་རྒྱུ་དང་། དེ་ནི་འདི་སུ་ཡིན་པ་ཡིན་ནམ་མཐའ་མ་དེ་ལ་རྩད་གཅོད་ཐུབ་པའི་ཐོག་ནས་ཨ་ནི་ཅིག་ངེས་པར་དུ་ད་རེས་ཀྱི་བྱ་སྤྱོད་ངན་པ་འདི་ལ་ཨ་ནི་ཅིག་དགོངས་སེལ་ཞུ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་གལ་སྲིད་དགོངས་སེལ་མ་ཞུས་པ་དང་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ནི་ཁོ་རང་ཚོ་གི་ཡིན་ན་ཅིག་དགྲ་ལན་ལེན་རྒྱུ། ཡང་ན་ཡ་ལན་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་བརྒྱ་ཆ་ན་མ་སོང་ན་མང་བ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དོགས་པ་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བསྡད་ཡ་དེ་ཡུ་ཁུ་རེན་གྱི་ཨ་ནི་ཅིག་རླངས་འཁོར་དེ་གི་ཐོག་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་པ་དང་། ཁོ་རང་ཚོ་ཡིན་ན་ཡུ་ཁུ་རེན་གྱི་དྲག་རྒོལ་བྱ་སྲིད་པའི་གི་དམིགས་བསལ་གྱི་དོགས་གཞི་བརྒྱ་ཆ་མང་བ་དེ་ཡོད་པ་ཟེར་གི་རེད་པ། གང་ལྟར་དེར་ཅིག་གནས་ཚུལ་འདུག་རྒྱུ་མཚན་དེ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཡིན་ན་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱེད་རེས་བྱེད་བསྡད་པའི་གི་གནས་སྟངས་འོག་ལ་ཡོད་བསྡད་པ་དང་། མ་ཟད་པའི་གི་ཡུ་ཁུ་རེན་གྱི་ཡིན་ན་ད་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་འཕུར་གྲུ་གི་དྲག་རྒོལ་གྲངས་མང་ཨ་ནི་ཅིག་མང་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་མ་རེད། འོ་དེ་གི་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་འདུག་ ད་དེ་དང་འབྲེལ་བའི་གི་ཁོ་གི་ད་རེས་ཀྱི་ཨ་ནི་བྱ་སྤྱོད་འདི་སླེབས། ད་ཡུ་ཁུ་རེན་ཡིན་པ་དེ་སྐད་ཆ་བཤད་མི་འདུག་སྟེ། ཡིན་པ་ཡིན་ན་ད་དེ་སུ་ཡིན་པ་ཡིན་ནའང་ཨ་ནི་འདི་ཧ་ལས་པ་གི་ཀླ་ཀློ་གི་བྱ་སྤྱོད་དང་དྲག་སྤྱོད་པ་གི་ཨ་ནི་བྱ་སྤྱོད་དེ་འདྲ་ཅིག་ཡིན་པ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཆི་ཟེར་གི་རེད་ཅིག་བེ་ལ་རུ་སི་གི་ཨ་ནི་ཅིག་སློབ་གྲྭ་གི་སྤུ་གུ་ཁོ་གཉིས་ཀྱི་དེ་འདྲ་གི་རླངས་འཁོར་ལ་དྲག་རྒོལ་བྱས་ནས་དེ་ནས་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་འདྲ་ཅིག་ཆགས་པའི་གི་གནས་ཚུལ་ཛ་དྲག་དེ་ཡང་ཨ་ནི་ཅིག་ར་ཤི་ཡ་གི་ས་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་བེ་ལ་རུ་སི་གི་སློབ་གྲྭ་གི་རླངས་འཁོར་འདི་འདྲ་ལ་དྲག་རྒོལ་བྱས་མེད་པའི་གི་དེ་འདྲ་གི་བཤད་ཡོད་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་བཤད་ཚུལ་མང་པོ་བཤད་བསྡད་པ་དེ་རྩ་བ་ཉིད་ནས་ཁོ་རང་ཚོ་ཁས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་དེ་ནས་བེ་ལ་རུ་སི་གི་གནད་དོན་དེ་ཨ་ནི་ད་རེས་ཀྱི་གནད་དོན་འདི་དང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་གསར་པ་ཅིག་ཆགས་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་ཅིག་ཤོས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་གཏན་གཏན་ཡོད་ཟེར་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།